ཨམ་པ་རུང་ངོ་ས་བསྟན་ཏེ་འོ་ཐོ་ཤོ་དུས་སང་ད་ཙེ་ཆ་རོ་རོ་ཡིན་ད་ལ། ཀ་སོ། ཐུགས་རྗེ་ཐུགས་རྗེ། དུས་སུ་ཡིན་ལ། དེ་རིང་དེ་ཡ་ང་ཚོ་ཁྲེང་ཀོན་ཆུས་ཀྱི་ལོ་གསར་མཚན་ཚོགས་ལ་ཡ་འཁྲབ་སྟོན་གྱི་མི་སྣ་དུ་ཡ་ཡིག་ཚད་བཏང་མཁན་ཡིན་པ་ལ། བྱས་ཙང་། ཁྱེད་རང་ཚོའི་རྒྱུད་དང་ཕན་ངན་འདྲ་ཨ་ཡོད། ལ། སྣམ་བུ་ཡོད་པ། གཟུགས་བྱད་ཡོད་དེ་འདྲ། ལ། ལེ་སི་ལེ་སི་ཕལ་ཆེར་མེད་པ་འདྲ། ད་བྱས་ན་འདུག་སེ་ཡིན་ད། ངའི་དེ་ཡ་ཐོ་ཕོག་མཁན་གྱི་བུ་མོ་གསུམ་ཅིག་འདུག་ཁོ་ཚོ་ག་འདྲ་ཡིན་ན་ང་མཉམ་དུ་ཞིག་ཟེར་རོགས་གནང་ན་ཡོང་འདུག་ཨ་ལ། འོ་འདུག་སེ། ཡ། དང་པོ་དེ་དཔལ་སྒྲོན། ལྷ་སའི་བུ་མོ་ལ་ནི་པདྨའི་མེ་ཏོག་འདྲ། པདྨའི་ལ་མེ་ཏོག་མི་རྣམས་ཡིད་དབང་འཕྲོག་སོང་། ཡིད་དབང་རྦད་དེ་འཕྲོག་སོང་བ་ལ། ཁོང་གི་སྣམ་བུ་དེ་གཟིགས་དང་། ཁོང་གི་གཟུགས་བྱད་དེ་གཟིགས་དང་། བརྒྱ་ཆ་བརྒྱ། དངོས་གནས་ལ། ཨོ། མ་བདེ། ལགས་སེ། གཉིས་པ་འདི་དབྱངས་ཅན། འཛིན་ཏེ་ལྷ་སའི་བུ་མོ་ཁྱེད་ཀྱི་སེམས་དང་ལ། སྐུ་གཟུགས་རྩ་རི་ཉུང་མ་དབུ་སྐྲ་སི་ལིང་ལྗང་པ། ཨོ། ཁོང་གི་སྣམ་བུ་དེ་གཟིགས་དང་། ཁོང་གི་གཟུགས་བྱད་དེ་གཟིགས་དང་། ཡ་ལེ་བརྒྱ་ཆ་བརྒྱ། མ་བདེ། ལགས་སེ། མུ་མཐུད་བྱས། བདེ་སྐྱིད། ང་ཡི་མིང་ལ་བུ་མོ་བདེ་སྐྱིད་ཟེར། ང་ཡི་སྐུ་གཟུགས་རྩ་རི་ཉུང་མ་འདྲ། ང་ཡི་གསུང་སྐད། ང་ཡི་གསུང་སྐད་ཅི་ཅོ་ཇོ་མོ་ལ་འདྲ། ཨ་ལ་པ་ཏྲ་ཧེ། ཨ་ཅག་ལོ། ད་པ་ས་ཡོད་དོ་རྒྱབ་རོགས་བྱེད་ཀྱི་ད། ལྷན་རྒྱས་གཟིགས་དང་། ཁོང་གི་སྣམ་བུ་དེ་གཟིགས་དང་། ཁོང་གི་གཟུགས་བྱད་དེ་གཟིགས་དང་། པ་པ་ཝེ། ཡུ་ཤུ་ཤུ་ཤུ། ཡ། དེ་ལས་ང་ཚོ་ཡིག་ཚད་འགོ་ཚུགས་ཀྱི་ད། ལགས་སེ། མེད་པས། ཨོ་ལ། དེ་རིང་ཁྱེད་རང་གསུམ་འདུག་ཨ། ཨོ་ལ། ཁྱེད་རང་གསུམ་ནང་ནས་མི་གཉིས་མི་ཞིག་འདུག་འོ་མར་ད་ཧ་གོ་སོང་ཨ། ཧ་གོ་སོང་ཁྱེད་ལ་ཧ་གོ་སོང་། གོ་སོང་། ཡོ་ཡོ། ཡིག་ཚད་ཀྱི་ནང་དོན་དང་པོ་དེ་ཞབས་བྲོ་འཁྲབ་ཡ་རེད་ཤག་ཡ། སུ་སྔོན་ལ་ཡིན་པ། རྒན་ལགས་ཨང་དང་དེ་ང་རས་འཁྲབ་ཆོག་ལ། འོ་རེད། ཨང་དང་པོ་དེ་དཔལ་སྒྲོན་རང་ཤོག་ད་ཤོག་ད་བྱས་ན་གཤམ་ལ་ཡ་གུས་མོས་ལྷན་རྒྱས་ཚོ་ཡ་དེང་དུས་ཞབས་བྲོ་འཁྲབ་གི་ཡིན་ད། གཟིགས་དང་། ཁོང་གི་སྣམ་བུ་དེ་ཁོ་ར་བལྟས་ནས་དེང་དུས་ཞབས་བྲོ་འཁྲབ་མདོག་ཁ་པོ་ཞིག་མི་འདུག་ཤི་མ་ཤི་སྐོར་བྱུང་སོང་། དངོས་གནས་ལ། མ་བདེ། ལགས་སེ། ཏུས། ཡ། ཨང་གཉིས་པ་དེ་སུ་ཡིན་པ། ཨང་གཉིས་པ་རྒན་ལགས་ང་རང་ཡིན་ད་ལ། འོ་རེད། ད་རེས་ཨང་གཉིས་པ་དེ་དབྱངས་ཅན་རང་ཤོག་ལགས་སེ། ལགས། ད་བྱས་ན་ངས་ཁོ་རང་ཚོ་རྒྱ་གར་ཞབས་བྲོ་ཕུལ་གྱིན་ད། རེད་པ་དབྱངས་སྐྱིད་ལགས། རེད་ལ། ང་གཟིགས་དང་ལ། ཁོང་གི་གཟུགས་བྱད་འདི་ཁོ་ར་བལྟས་ནས་ཡང་རྒྱ་གར་ཞབས་བྲོ་འཁྲབ་མདོག་ཁ་པོ་ཞིག་མི་འདུག་ག་ལ། ད་བྱས་ན་ཡིན་ད། Let's go. Music. ག་འདྲ་བྱུང་སོང་རྒན་ལགས། ཤི་མ་ཤི། ཡ་ལེ་ཤི་མ་ཤི་སྐོར་བྱུང་སོང་། མ་བདེ། ལགས་སེ། ཨ་ཡོ་ད། ཡ། ད་ཐུགས་ཆེ། ཡིག་ཚད་ཀྱི་ནང་དོན་དང་པོ་ཚར་བ་བྱས། ནང་དོན་གཉིས་པ་དེ་ཡིན་ད། ལགས་སེ། ནང་དོན་གཉིས་པ། ཨ་ཅག་ཨ་ཅེ། ང་ད་ལྟ་འཁྲབ་རྒྱུ་བསྡད་ཡོད་ནི། སུ་ཨ་ཅག་སུ་ཨ་ཅག་རེད་དོ། དེ་ཤོ་ཤི། ཨ་ཚ། ཨར་ འདུག་ཨ། འདུག་ལ་རྒན་ལགས། ཨ་ཕོ་ཁྱོ་ག་རེད་པ་ནི། ཨ་ཙི་རྒན་ལགས། རྒན་ལགས་དགོངས་པ་མ་ཚོམ། ཨ་ཙི་རྒན་ཕོ་ཁྱོ་ག་ལོ། ཁ་ཐལ་པོ། རྒན་ལགས་ང་ད་ལྟ་འཁྲབ་རྒྱུ་བསྡད་ཡོད་ལ། རང་ད་འཁྲབ་མ་འགྲོ་ཁྱད་ཡོད་རེད། ལགས། ངས་ཁོ་གཉིས་ལས་ཡག་ག་འཁྲབ་མི་ཡོང་བསམ་པའི་སེམས་ཁྲལ་འདུག་གས་ལ། རང་གིས་ང་ཚོའི་སྡིངས་ཆ་བཅག་མ་ཡོང་བསམ་སེམས་ཁྲལ་འདུག་རྒན་ལགས་ནི་སེམས་ཁྲལ་མེད་པའི་སེམས་ཁྲལ། སྡིངས་ཆ་བཅག་ན་གསར་རྐྱང་ཞོན་དག་པ་དེ། ད་རྗེས་ངས་དེ་ཁྱེད་རང་ཚོ་སྲོལ་རྒྱུན་གྱི་ཞབས་བྲོ་ཟེར་དུས་ཙམ་པ་འཁྲུག་པོ་ཅིག་འཁྲབ་ན་ག་འདྲས་འདུག་གས་ལ། ད་རྗེས་རྒན་ལགས་འཁྲབ་ཡས་བྱས་སོང་ང་ལ། མིའུ། མིའུ་མིའུ། དེ་ཚུ་ཆེ། ག་རེ་མིའུ། ད་རང་འཁྲབ་མི་འདུག་ཟེར་མི་འདུག་ག་ངས། གང་ཡིན་ན། ཨ་ཅག་ད་ཞབས་འདྲེན་མ་ཞུས་སྔོན་ལ་ཡ་མཚམས་བཞག་ན་ཏག་ཏག་རེད་ནི། ཞུས་ཙང་བྱས་མིན། སྟག་མཆོང་སར་ཞི་མི་མཆོང་ན་སྐེད་པ་ཆག་ཡོད། མ་བསྡད་ཤི་ད། ང་མ་འཁྲབ་ལ། ཨོ། ཨ་ལས། ང་རྣམ་པ་མི་འདུག་ཟེར་ཉེ་བ་གས། མ་རེད། ད་བྱས་ན་ང་གཟུགས་བྱད་མི་འདུག་ཟེར་ཉེ་བ་གས། ཨ་མ་རེད། ད་བྱས་ང་གང་མི་འདུག་ཟེར་ཉེ་བ་གས་ནི། གཉིས་ཆ་ལ་མི་འདུག་འདི་གི། འདི་གི། ཡ། རླུང་ག་རེ་བྱས་པ་རེད། རླུང་བྱས་བྱས་རང་སྐམ་རེ་འགྲོ་མ་རེད་ཡ། བྱས་ཙང་། དུས་ཚོད་རྐྱེན་པས་མ་འགྲོ་བྱས་པ་རེད་ཡ། མ་བསྡད་ཤི། ཡོ་ཤི། དེ་ལས་ང་ཚོ་ཡིན་ད། ལགས་སེ། ཡིག་ཚད་ཀྱི་ནང་དོན་གཉིས་པོ་འདི་གཞས་བཏང་ཡ་རེད་བ། ཨ་ཙི་རྒན་ལགས། ད་འདི་ཨང་དང་འདི་ང་རང་གིས་བཏང་ཆོག་ལ། ཤི་དུ་ཡོད་ད། ག་རེ་ཨང་དང་གོ་གཞས་མཉམ་དུ་བཏང་ཡ་རེད་ཅེ། མཉམ་དུ་ལ། ཁོ་གཉིས་མགྱོགས་ཤོག་མཉམ་དུ་བཏང་ཆོག་མགྱོགས་ཤོག་ང་གཉིས་གཞས་ག་རེ་བཏང་ག་ཨ་ལས་འོ་ཅི་བས་ཁོ་གཉིས། ང་ཚོ་གཞས་ག་ཡུན་རིང་ཡོད་འདུག་ཟེར་བཏུང་པས། བཏུང་མེད། རང་དང་། རང་ཧོར་དེ་ཡུན་རིང་ཡོད་འདུག་ཟེར་འདུག་གོ་ནི། ཨ་ལས་འོ་བྱས་པས་ད་བྱས་ན་ང་ཚོ་ལྷ་གཞུང་བྱེ་མའི་དཀྱིལ་ལ་ཟེར་གཏོང་འདུག་གཏོང་གི་མེད། རང་དང་། བྱེ་མའི་དཀྱིལ་ལ་རང་རྒྱུག་ཁོ་གཉིས་གཞས་བཏང་བཅུག་ད་ལྟ། བྱས་ཙང་། ཨ་ལས་འོ་བྱས་པས་ཁོ་གཉིས། གཏོང་གི་མེད་བྱས། ཡོ་བྱས་དེ་ནི། ཨ་ལས་འོ་ཞེས། དེ་ལས་ང་གཉིས་ཀྱིས་ཁོ་ན་ཚོ་ཡ་སྙིང་རྗེ་བ་ལ་སོགས་ཕུལ་ན་ག་འདྲ་འདུག་འོ་རེད། ཏའུ་ཡིན་ནང་ལ་ཡ་སྐད་གྲགས་རྒྱག་ཆེ་རེད་དེ། རེད་རེད་ད་ཡིན་ད། ཁོ་གཉིས། དགའ་བསུ་གཏོང་པ། མཉམ་དུ་བཏང་ད་ཆ་རེད་ནི། ཨ་ལས་ཡོ་ཡོ། ཡིན་ད། དངོས་གནས་བུ་མོ་ཁྱེད་ཀྱི་བཞིན་བཟང་འདི། ཨ་པ་པ་ཨ་པ་པ་ཨ་པ་པ་པ། ཁ་སེ་ད། མོ་གོ་པའི་སྐད་སྦོམ་མདོག་ཁ་ཞིག་འདུག་ཕ་གི། བྱས་ཙང་། གོ་ནས་ད། གོ་ནས་ད། དངོས་གནས་བུ་མོ་ཁྱེད་ཀྱི་བཞིན་བཟང་འདི། ཨ་པ་པ་ཨ་པ་པ་ཨ་པ་པ་པ། ཨ་པ་པ་ཨ་པ། བྱས་ཙང་། ཁ་སོ་རེད་དེ། རྒན་ལགས། ཨ་ཅག་རྒྱགས་པ་དེ་ས་ལིང་པ་ལིང་ཁོ་རང་ཟུག་འདུག་ཨ་ནི། བྱས་ཙང་། ཨ་ཙི། བདེ་སྐྱིད། ལགས་རྒན་ལགས། རང་ཁ་ཚུད་དེ། གཞས་བཏང་ཡོད། གཞས་རང་བཏང་མ་གོ། དེ་མིན། བྱིའུ་ཆུ་མོའི་གསུང་སྐད་ཀྱི་ལ་ཡ་ཕོ་རོག་གི་ལྟོ་ཆོག་རྒྱབ་བྱས། བྱས་ཙང་། ད་མ་གཞི་ནས་རང་། གཡུག་ཤིག་ཁ་ཅོག་ད་དེ་འདྲས། དེ་མིན། གཡུག་མ་བཞག་ནས་གང་ན་ཡོད་པས། ག་རེ། གང་ལྟར་ཁྱེད་འདྲས་ང་གཏོར་ཐུབ་པ་མི་འདུག་ཨ་ནི། ཨ་རེ་ད། དོམ་མགྱོགས་རྒྱག་མཁན་ཚོར་ཤོག་ཐུབ་ཨ་ནི། བྱས་ཙང་། དེ་ལྟ། དེ་ལས། ཁྱེད་རང་གཉིས་ཀྱིས་གཞས་སྙན་པོ་རྒྱོབ་དང་། ལགས་སེ། མ་དེ། ལགས་སེ། མུ་མཐུད་བྱས་ཡིག་ཚད་ཀྱི་ནང་དོན་གསུམ་པོ་དེ་ཡིན་ད། ལགས་སེ་ལགས་སེ། ངས་དེ་ནས་དྲི་བ་བསྐུར་བ་དང་དཔལ་སྒྲོན་ནས་ཕར་ཅིག་ལན་རྒྱབ་ཤོག་ཨ། ལགས་སེ་ལགས་སེ། དྲི་བ་དང་པོ་དེ། ང་ཚོ་བོད་ཀྱི་ལྷ་མོའི་འཁྲབ་གཞུང་བརྒྱད་ག་ད་ག་རེད། ཨ་ཙི་རྒན་ལགས། ང་ཚོ་བོད་ལ་ཡ་ལྷ་མོའི་འཁྲབ་གཞུང་བརྒྱད་ཟེར་གོ་ཨ་ཡོད་རེད། ཨ་ནི། གཅིག་ག་རེད། ཉི་མ་ཉིན་གང་གཏོང་གོ་ལོང་གོ་གཏོང་གོ་ལོང་གོ་ཟེར་ཉིན་གཅིག་གོ་མ་རེད་པས་ནི། ཨ་ཙི་རང་ནི། ལྷ་མོའི་འཁྲབ་གཞུང་གཅིག་གིས་ཅི་ད་ག་པར་ཚིག་རེད། ཨོ། ཆོག་ཏོ་རེད། ཆོག་ཏོ་ག་རེད། ཨོ། རྔ་རྡུང་མཁན་གཅིག་བྱས། རྔ་རྡུང་མཁན་གཅིག་འབག་གོན་པ་གཅིག་བྱས། འབག་གོན་མཁན་གཅིག་བུ་མོ་ཁ་ཤས་གཅིག་བྱས། བུ་མོ་ཁ་ཤས་གཅིག་ད་དུང་དེ། ཕྱུ་པ་སེར་པོ་གོན་པ་ཁ་ཤས་བྱས། ཨོ། ཟ་ལིང་པ་ལིང་ཆོག་ཏོ་ཆོག་རེད། ཆོག་ཏོ་འདུག་ཁོ་གཉིས། ང་ཚོ་བོད་ཀྱི་ལྷ་མོའི་འཁྲབ་གཞུང་བརྒྱད་ཟེར་སོང་ན། སྣང་ས་འོམ་བུ་འགྲོ་བ་བཟང་མོ་ཆོས་རྒྱལ་ནོར་བཟང་གཟུགས་ཀྱི་ཉི་མ་དྲི་མེད་ཀུན་ལྡན་གཅུང་པོ་བདུད་འདུལ་འགྲོ་རྒྱ་བཟའ་བལ་བཟའ་དཔལ་མོ་འོད་འབར་བཅས་བརྒྱད་པོ་བརྒྱད། དཔལ་མོ། ཁ་ཤས་ན་ཁ་ཤས་ན། བྲིས་པ་ཆ་ཤོག་མ་དེ། ལགས་སེ། བྲིས་པ་ཆ་ཤོག་ཡིན་ན་ཇི་མི། ད་ལན་རྒྱག་ཉན་པས། རྒྱག་ཉན་རྒན་ལགས་རྒྱག་ཉན་ཡིན། གསུངས་གནང་དང་། མུ་མཐུད་བྱས་ཡིན་ད། ལགས་སེ། དྲི་བ་གཉིས་པ་དེ། ང་ཚོ་བོད་ཀྱི་གཞས་མ་གཏམ་ལ་དབྱེ་སོང་ན་ཁག་ག་ཚོད་ཡོད་རེད། གཞས་མ་གཏམ་ལ། ཨོ། ང་ཚོ་བོད་ཀྱི་གཞས་མ་གཏམ་ལ་ཡ་དབྱེ་སོང་ན། ཡ་ག་རེ། གཞས་མ་གཏམ་ཟེར་ག་རེ་ནི། ཨ་གཞས་མ་གཏམ་ཟེར་ན། གཞས་མ་གཏམ་ཟེར་སོང་ན། སྡིངས་ཆའི་སྒང་ལ་ཡར་ལངས་ཏེ་གཏམ་གླེང་གི་རྣམ་པའི་ཐོག་ནས་གཟིགས་མོ་ཁོ་ན་ཚོ་སྤྲོ་སྣང་བྱེད་དེ་མ་འབའ་གས་ནི། ད་ག་ཨ་ཙི་རྒན་ལགས། རྒན་ལགས་ཁྱེད་རང་དྲི་བ་སྟོན་མཁན་ཡིན་ན་དང་ཚོད་ཡོད་པ་འདྲ་སྟོན་ད། ག་རེ་ལྷ་མོའི་འཁྲབ་གཞུང་ག་རེ་གཞས་མ་གཏམ་ད་དེའི་ཆོ་གར་ཐོག་ནི། བྱས་ཙང་། འོ་ཙི་ལ་ཆོ་ཡོད་གོ་ཅུ། ང་ཚོ་བོད་ཀྱི་གཞས་མ་གཏམ་ལ་དབྱེ་སོང་ན་ལྷ་མོ་གེ་སར་བླ་མ་མུ་ནི་དགོད་བྲོའི་གཏམ་གླིང་དང་གཏམ་བརྗོད་ཐུང་གྲས་སོགས་འོབ་གོ། རྒན་ལགས། ང་ཞིག་ད་ནི་གཏམ་བརྗོད་ཐུང་གྲས་དང་དགོད་བྲོའི་གཏམ་གླིང་བརྩམ་ཡས་དང་འཁྲབ་ཡས་ལ་ཞིག་ད་དགའ་པོ་ཞེ་ཅིག་ཡོད་རྒན་ལགས། ཨ་ཅག་ཨ་ཅག་རང་ད་གཏམ་བརྗོད་ཞིག་ད་འཁྲབ་དགོས་མི་འདུག་གོ། སྡིངས་ཆའི་སྒང་ལ་ཡར་འདུག་སེ་ལམ་ད་མང་ཚོགས་ཚང་མ་གད་མོ་རེད་པ་གོ། བྱས་རེད་རང་ད་མ་ཟིན་གོ། ཙི་རྒན་ལགས། དེ་ཕེ་ད། རྒན་ལགས། སྡིངས་ཆའི་སྒང་ལ་དགོས་ཡ་དེ། ང་ཚོ་དེང་དུས་ཀྱི་གཞས་དང་ཞབས་བྲོ་འདྲ་དགོས་རེད། ག་འདྲས། འཁྲབ་ཐེངས་གཅིག་གིས་མི་ཚང་མ་ལོ་ཧ་ལས། ཧང་སང་། ཧོན་ཐོར་བྱེད་པ་འདྲ་དགོས་རེད་ད་ལ། ད་ག་རང་རེད་ད་དེ། ལྷག་པར་དུ་ང་ཚོ་དགོས་ཡ་དེ་ཁྱེད་རང་གཉིས་སུ་འདྲ་རྣམ་པ་ཡོད་པ། གཟུགས་བྱད་ཡོད་པ་འོ་དེ་རེད། བྱས་ཙང་བྱས་རྒན་ལགས། ད་རྒན་ལགས་ཁྱེད་རང་ཐག་བཅད་ན་ད། དེ་རིང་དེ་སུ་ཉར་ཡ་རེད། སུ་ལོག་བཏང་ཡ་རེད་ནི། ཁྱེད་རང་གཉིས་ཕར་ཕྱིན། རྒན་ལགས། ཨ་ལེ་ང་དེ་འཁྲབ་ཡས་གོ་སྐབས་གཅིག་རང་གཅིག་སྤྲོད་གནང་དང་གོ། དེ་གི། ལགས། ད་ངས་རང་གོ་སྐབས་མ་སྤྲད་མ་རེད་ད། འོ་ན། རང་ཆ་རྐྱེན་འདི། ད་ཚོད་མི་ཚོད་ལོག་ཡོང་ངོ་། ཨ་ཙི་རྒན་ལགས། གོ་སྐབས་གཅིག་རང་གཅིག་ཡོད་མ་རེད་ཅེ། གཅིག་རང་གཅིག་རྒན་ལགས། ཡོད་མ་རེད་ཅེ་ད། གཅིག་རང་གཅིག་རྒན་ལགས། ཡོད་མ་རེད་ཅེ་ད། རྒན་ལགས། ཨ་ལེ་མོ་རང་གཅིག་འཁྲབ་བཅུག་ད། ག་རེ་ཤེས་ཀྱི་ཡོད་ན་དྲང་གོ། བྱས་ཙང་། འགྲོ། དེ་ལས་ང་གཉིས་ལོག་འགྲོ། སྙིང་རྗེ་ལ། ཨ་ལེ་འོ་ཞེ། ཨོ། ང་གཉིས་ཡང་རྒན་ལགས་རང་ལས་སྒུག་བྱས་བསྡད་ཡིན་ད། ལགས་ཀྱི། པའི་པའི། ཝེ། ཝེ་ཤི། ཧ་ཅང་གི་ད། རྒན་ལགས་ཁྱེད་དེ་གང་ན་ཡོད་པས། ད་རང་འཁྲབ། ང་ཚོ་ལོག་འགྲོ་གི། མ་ཤི་ངོ་ནས་མི། རྒན་ལགས་ཁྱེད་རང་ཚོ་མ་སི་ནས་དག་པ། ང་རང་ལས་བཀྲ་ཤིས་བཅས་ལོག་འགྲོ་བ་ན་ཡང་ལྷན་རྒྱས་ཚོ། ད་ཅན་བཀྲ་ཤིས་བཅས་བྱས་སོང་ང་། རབ་སོ་ཧ་ལ། བཀྲ་ཤིས་བཀྲ་ཤིས་བཅས་ནས་ལོ་ལ་ཧའི་འགྲོ་ལ་ཧའི་བཀྲ་ཤིས་ལུང་གི་བུ་ལ་ཧའི་ལ་ཧའི་འོ་ན་ལོ་ནས་འགྲོ་ལ། ཤུར་ཤུར་ཤུར་ཤུར། གཡས་པའི་དབང་ལྡན་སིར། གཡོན་མའི་ཁ་དེ་ཀོ་ས་ཁ་ཅིག་ཉེ། ལྷན་རྒྱས་ཚོ་བཞུགས་གོ། ཨ་ལེ་གོ་ད། བདེ་སྐྱིད། ཨ་ལེ་གོ་ད། ད་ལྟ། ཡིག་ཚད་ངས་བལྟས་ཞོར་སྣང་དག་མེད་ཞུས་པ་ཡིན་པ། ད་ག་སྣང་བ་མེད་པ་ཐུབ་པ། ག་རེ་སྣང་དག་མེད། རང་གི་དུས་པའི་བུ་མོ་འདི་ཉལ་ཅིག་ལྟོས་དང་། ཚང་མ་ལོག་གོ་པང་ཙི་ཏིག་ཙི་པང་ཙི་ཏིག་ཙི་རྐྱང་རྐྱང་། དེ། ང་ཚོའི་ཕྲེང་། བྱས་ཙང་རང་མ་ཆེད་མངགས་བཏང་དེ། དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འཁྲབ་མཁན་དུས་ཤིག་བྱས་པ་རེད། བུ་མོ་འདི་གིས་དེ་ཆ་རྐྱེན་ཡག་པོ་ག་ཚོད་མི་འདུག་དེ་འདྲའི་མོ་གོ་གར་སི་ཡོད། མོ་གོ་བེད་བྱས་མེད། ག་རེ་བེད་བྱས་མེད། རང་མི་དེ་སྐྱག་དྲི་ག་སོང་ངས། ཨོ། དེ་ཁེ་ཤ། ག་སོང་ངས་ག་སོང་ངས་ཆེ། དེ་གི་དེ་གི་དེ་གི་དྲན་འགྲོ། བདེ་སྐྱིད་ལགས། ལགས་རྒན་ལགས། ང་ད་མ་ན་ད། མེད་པས། ཨོ་ལགས། ཁྱེད་རང་ང་ཚོའི་མཚན་ཚོགས་ནང་ལ་ཡང་ཞུགས་འདོད་ཡོད་པས། ལགས། ང་ལ། ཨོ། འོ་ཙི་རྒན་ལགས། ངའི་རྣམ་པ་དེ་གཟིགས་གནང་དང་། ངའི་གཟུགས་བྱད་དེ་གཟིགས་གནང་དང་། ངས་ག་པར་ཡོང་པ་གས་དེ། ངས་ཁོ་གཉིས་ནང་བཞིན་བྱས་ལྡེམ་ལྡེམ་འཁྱུག་འཁྱུག་ནི་འཇོན་མ་ཡོང་། མ་གཞི་ཁོ་ནས་རྒན་ལགས། རྒན་ལགས་ཁྱེད་ནམ་རྒྱུན་ནས་དེ། མིའི་ཕྱི་ཚུལ་ལ་བལྟས་བྱས་རིན་ཐང་ལ་གདེང་འཇོག་གནང་ཡས་འདི། སྐྱིད་ཀྱི་མི་འདུག་ཟེར་ན་ཡང་། དཀོན་མཆོག་མཆོད་པའི་རྫས་ལ་མ་ཡོང་ཟེར་དེ་པ། ད་ཨ་ལེ་བཞུགས་ཤོག་པཱ་པཱ། པཱ་པཱ་ས་ལ། ག་རེ་པཱ་པཱ་སང་། ད་དེ་རིང་བུ་མོ་དེ་གིས་ཡར་འདུག་མ་འདུག་རང་དེ་དེ་རྩིས་མ་བྱེད་ཧ་གོ་སོང་ངས། གོ་སོང་གོ་སོང་། བདེ་སྐྱིད་ལགས་ངས་སྒུག་ན་ད་ཨ་ཙི། ཨ་ཙི་མི་དེ་ན་བདེ་སྐྱིད་ཨ་ལེ་སྒུག་ད་བདེ་སྐྱིད།